ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ཡང་བསྐྱར་བསྐྱར་དུ་མཇལ་བ་ལ་དཔེ་དགའ་བོ་བྱུང་སོང་། ཨ་ནི་དེ་སྔོན་ལ་ངེད་ཀྱི་ཝི་ལོག་ཅིག་བཟོས་ར། རྣམ་པ་ཚོ་འདི་ང་རང་ཚོ་ལྕགས་གུ་གྲོང་སྡེ་16གི་road donation collected by ཨ་ནི་བཟང་མོ་འདུག་བྱས་ནས་མོ་རང་གི་ཕ་ནས་ལོན་ཌོན་ནས་འདུག་བྱས་ནས་དངུལ་ཀ་ལེག་བྱས་བྱས། ཨ་ནི་འདུག་བྱས་ནས་མི་28ཅིག་འདུག་ཞལ་འདེབས་རྒྱག་འདུག་ར། ཡང་འདི་ག་ལ་ངེད་ཀྱི་ཝི་ལོག་ཅིག་བཟོས་རེད། འདི་ག་ཨ་ནི་ཝི་ལོག་འདི་ལ་ཨ་ནི་མི་སི་ཊེག་ཅིག་ཆགས་འདུག་ལབ་ནས་ང་ལ་མེ་སེ་ཇི་སླེབས་སོང་ར། ང་ཨ་འདི་བྱས་ནས་ཧ་གོ་སོང་། ཅུ་པན་དེ་གི་ང་རང་ལྕགས་གུ་ཅུ་པན་དེ་གི་འདུག་བྱས་ནས་ང་ལ་མེ་སེ་ཇི་སླེབས་སོང་ར། ཡང་འདུག་བྱས་ནས་ཨ་ནི་ངེད་ག་ཅི་ག་ལབ་ར་པའུན་སི་ག་ཅི་སིམ་བལ་ལོ་ད་བྱས་ར། འོན་ཏེ་ག་ལབ་ར་ངེད་ཀྱི་འདི་ག་ལ་ལོག་སོང་ལ་ཟེར་ཡ། ཡུ་རོ་ག་ཅི་ག་ལ་ལོག་སོང་ས། ཨ་ནི་འདུག་བྱས་ནས་ཀློག་སྟངས་ནོར་འདུག་ར། ཡིན་ནའི་བྲིས་ཡ་འདི་སི་ཀི་རིན་ག་ལ་ཆ་ཚང་ཞིག་ཡག་པོ་ག་ལབ་ར་པའུན་སི་ག་ཅི་སའིན་བྲིས་ཡོད་རེད། ཨ་ནི་པེ་ཤག་དང་ཆ་ཚང་ཞིག་པུ་ར་འགྲིག་ཡོད་རེད། ཆ་ཚང་ཞིག་ཡག་པོ་ཡག་པོ་བཟོས་ཡོད་རེད། སི་རིཕ་ཀློག་སྟངས་དེ་གཅིག་པོ་ཅིག་ནོར་ས། ཨ་ནི་འོན་ཏེ་ལ་ཨ་ནི་སྙིང་ཐག་པ་ནས་དགོངས་དག་ལབ་ཡིན། ང་རང་ཚོ་འདི་ཞལ་འདེབས་ཀྱི་ཚང་མ་ལོ་ལ་འདུག་བྱས་ན་ད་འདི་དངུལ་མི་28འདི་ཚང་མ་ལོ་ལ་ཨ་ནི་སྙིང་ཐག་པ་ནས་དགོངས་དག་ལབ་ཡིན། ཨ་ནི་འདི་ཆ་ཚང་ཞིག་གོ་ནི་ཅིག་ཀློག་ཡ་ར། རྣམ་པ་ཚོ་ཕ་ཊ་ཕ་ཊ་ཀློག་ར་ཡ། ཨ་ནི་བཀྲ་ཤིས་ཕུན་ཚོགས་ཨེན་བུ་ཏི་ལོན་ཌོན་ནས་རེད་ཤག་ཨ་ནི་པའུན་སི་སྒོར་མོ་50ཞིག་བཏང་ཤག་འདུག་རྒྱ་གར་ཀོན་ཝར་ཊི་བྱས་ནས་སྒོར་མོ་5982.50། སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ཨ་ནི་པད་མ་རིག་འཛིན་ཝེལ་སི་ནས་རེད་ཤག་པའུན་སི་སྒོར་མོ་100ཞིག་བཏང་ཤག་འདུག་བྱས་ནས་ཨ་ནི་རྒྱ་གར་ལ་ཀོན་ཝར་ཊི་བྱས་ནས་སྒོར་མོ་11965ཆགས་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ཨ་ནི་ནོར་བུ་དགྲ་འདུལ་ལོན་ཌོན་ནས་རེད་ཤག་ཨ་ནི་པའུན་སི་སྒོར་མོ་20ཞིག་བཏང་ཤག་འདུག་བྱས་ནས་རྒྱ་གར་ཀོན་ཝར་ཊི་བྱས་ནས་སྒོར་མོ་2393། སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། བཀྲ་ཤིས་ལྷ་མོ་ལི་ཝར་པུལ་ནས་རེད་ཤག་པའུན་སི་སྒོར་མོ་20ཞིག་བཏང་ཤག་འདུག་བྱས་ནས་ཀོན་ཝར་ཊི་བྱས་ནས་སྒོར་མོ་2393ཆགས་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། བློ་གྲོས་རྒྱལ་མཚན་འདུག་བྱས་ནས་ཝེ་རལ་ནས་རེད་ཤག་འདུག་བྱས་ནས་པའུན་སི་སྒོར་མོ་20ཞིག་བཏང་ཤག་འདུག་བྱས་ནས་རྒྱ་གར་ལ་ཀོན་ཝར་ཊི་བྱས་ནས་སྒོར་མོ་2393ཆགས་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ཉི་མ་དགྲ་འདུལ་ཉི་མ་དོན་གྲུབ་འདུག་བྱས་ནས་ལོན་ཌོན་ནས་རེད་ཤག་པའུན་སི་སྒོར་མོ་15ཞིག་བཏང་ཤག་འདུག་བྱས་ནས་རྒྱ་གར་ལ་ཀོན་ཝར་ཊི་བྱས་ནས་སྒོར་མོ་1793ཆགས་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། དབྱངས་ཅན་མཚོ་ལྡན་འདུག་བྱས་ནས་ལོན་ཌོན་ནས་རེད་ཤག་པའུན་སི་སྒོར་མོ་20ཞིག་བཏང་ཤག་འདུག་བྱས་ནས་རྒྱ་གར་ལ་ཀོན་ཝར་ཊི་བྱས་ནས་སྒོར་མོ་2393ཆགས་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། བཀྲ་ཤིས་ཕུན་ཚོགས་ལོན་ཌོན་ནས་རེད་ཤག་པའུན་སི་སྒོར་མོ་10ཞིག་བཏང་ཤག་སྒོར་མོ་རྒྱ་གར་ལ་ཀོན་ཝར་ཊི་བྱས་ནས་སྒོར་མོ་1196ཆགས་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ཨ་ནི་སྤེན་པ་བློ་བཟང་འདུག་བྱས་ནས་ཨ་ནི་ལོན་ཌོན་ནས་རེད་ཤག་པའུན་སི་སྒོར་མོ་20ཞིག་བཏང་ཤག་འདུག་རྒྱ་གར་ལ་ཀོན་ཝར་ཊི་བྱས་ནས་སྒོར་མོ་2393ཆགས་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ཨ་ནི་ཕུན་ཚོགས་ནོར་བུ་ལོན་ཌོན་ནས་རེད་ཤག་པའུན་སི་སྒོར་མོ་20ཞིག་བཏང་ཤག་འདུག་བྱས་ནས་རྒྱ་གར་ལ་ཀོན་ཝར་ཊི་བྱས་ནས་སྒོར་མོ་2393ཆགས་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ཨ་ནི་བསྟན་འཛིན་ཀུན་དགའ་འདུག་བྱས་ནས་ལོན་ཌོན་ནས་རེད་ཤག་པའུན་སི་སྒོར་མོ་50ཞིག་བཏང་ཤག་འདུག་བྱས་ནས་རྒྱ་གར་ལ་ཀོན་ཝར་ཊི་བྱས་ནས་སྒོར་མོ་5982ཆགས་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ཟླ་བ་ས་འདུ་འདུག་ལོན་ཌོན་ནས་རེད་ཤག་པའུན་སི་སྒོར་མོ་50ཞིག་བཏང་ཤག་འདུག་བྱས་ནས་རྒྱ་གར་ལ་ཀོན་ཝར་ཊི་བྱས་ནས་སྒོར་མོ་5982ཆགས་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། པད་མ་ཆོས་སྒྲོན་འདུག་ལོན་ཌོན་ནས་རེད་ཤག་པའུན་སི་སྒོར་མོ་10ཞིག་བཏང་ཤག་འདུག་བྱས་ནས་རྒྱ་གར་ལ་ཀོན་ཝར་ཊི་བྱས་ནས་སྒོར་མོ་1196ཆགས་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ཨ་ནི་བསྟན་འཛིན་བཟང་མོ་བྷི་རི་སི་ཊལ་ནས་རེད་ཤག་འདུག་བྱས་ནས་ཨ་ནི་པའུན་སི་སྒོར་མོ་50ཞིག་བཏང་ཤག་འདུག་བྱས་ནས་རྒྱ་གར་ལ་ཀོན་ཝར་ཊི་བྱས་ནས་སྒོར་མོ་5982ཆགས་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ཨ་ནི་ཚེ་རིང་སྒྲོལ་མ་ལོན་ཌོན་ནས་རེད་ཤག་པའུན་སི་སྒོར་མོ་10ཞིག་བཏང་ཤག་འདུག་བྱས་ནས་རྒྱ་གར་ལ་ཀོན་ཝར་ཊི་བྱས་ནས་སྒོར་མོ་1196ཆགས་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། བྱམས་པ་རྡོ་རྗེ་འདུག་བྱས་ནས་ཨ་ནི་ལོན་ཌོན་ནས་རེད་ཤག་པའུན་སི་སྒོར་མོ་20ཞིག་བཏང་ཤག་འདུག་བྱས་ནས་རྒྱ་གར་ལ་ཀོན་ཝར་ཊི་བྱས་ནས་སྒོར་མོ་2393ཆགས་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ཤེས་རབ་རྒྱལ་མཚན་ཨ་ནི་བྷི་རི་སི་ཊལ་ནས་རེད་ཤག་འདུག་བྱས་ནས་པའུན་སི་སྒོར་མོ་20ཞིག་བཏང་ཤག་འདུག་བྱས་ནས་ཨ་ནི་རྒྱ་གར་ལ་ཀོན་ཝར་ཊི་བྱས་ནས་སྒོར་མོ་2393ཆགས་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། རྣམ་རྒྱལ་ལྷ་ཡུམ་གོང་དཀར་ཚང་འདུག་བྱས་ནས་ལོན་ཌོན་ནས་རེད་ཤག་པའུན་སི་སྒོར་མོ་50ཞིག་བཏང་ཤག་འདུག་བྱས་ནས་རྒྱ་གར་ལ་ཀོན་ཝར་ཊི་བྱས་ནས་སྒོར་མོ་5982ཆགས་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ཨ་ནི་ཚེ་རིང་སྒྲོལ་མ་གོང་དཀར་ཚང་། ཚེ་རིང་སྒྲོལ་དཀར་གོང་དཀར་ཚང་འདུག་བྱས་ནས་ནི་ལོན་ཌོན་ནས་རེད་ཤག་པའུན་སི་སྒོར་མོ་100ཞིག་བཏང་ཤག་འདུག་རྒྱ་གར་ལ་ཀོན་ཝར་ཊི་བྱས་ནས་སྒོར་མོ་11965ཆགས་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ཨ་ནི་ཌོག་ཊར་བསྟན་འཛིན་ཐག་ལ་འདུག་བྱས་ནས་ལོན་ཌོན་ནས་རེད་ཤག་པའུན་སི་སྒོར་མོ་105ཞིག་བཏང་ཤག་འདུག་བྱས་ནས་རྒྱ་གར་ལ་ཀོན་ཝར་ཊི་བྱས་ནས་འདུག་བྱས་ནས་12562ཆགས་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། སྤེན་པ་ལྷ་མོ་ལོན་ཌོན་ནས་རེད་ཤག་པའུན་སི་སྒོར་མོ་30ཞིག་བཏང་ཤག་འདུག་བྱས་ནས་སྒོར་མོ་གསུམ་རྒྱ་གར་ལ་ཀོན་ཝར་ཊི་བྱས་ནས་3589ཆགས་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ཚེ་བརྟན་དགའ་བ་འདུག་བྱས་ནས་ལོན་ཌོན་ནས་རེད་ཤག་པའུན་སི་སྒོར་མོ་20ཞིག་བཏང་ཤག་འདུག་བྱས་ནས་ནི་རྒྱ་གར་ལ་ཀོན་ཝར་ཊི་བྱས་ནས་སྒོར་མོ་2393ཆགས་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། སྤེན་པ་ལྷ་མོ་ལོན་ཌོན་ནས་རེད་ཤག་པའུན་སི་སྒོར་མོ་25ཞིག་བཏང་ཤག་འདུག་བྱས་ནས་རྒྱ་གར་ལ་ཀོན་ཝར་ཊི་བྱས་ནས་2991ཆགས་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། བདེ་སྐྱིད་རྣམ་གྲོལ་རེ་ཆི་ཨ་ནི་འདུག་བྱས་ནས་ས་ཆ་ལོན་ཌོན་ནས་རེད་ཤག་པའུན་སི་སྒོར་མོ་50ཞིག་བཏང་ཤག་འདུག་བྱས་ནས་རྒྱ་གར་ལ་ཀོན་ཝར་ཊི་བྱས་ནས་ 980་ཡིན་ཞེས་སྙིང་ཐག་པ་ཐུགས་རྗེ་གནང་ལབ་ཡ་ཡིན། བསྟན་འཛིན་བསམ་འཕེལ་ལན་ཌན་ནས་རེད་ཤག་འདུག་བྱས་ནས་ནི་པའུན་སྒོར་མོ་20་བཏང་ཤག་འདུག་བྱས་ནས་རྒྱ་གར་ལ་ཀོན་ཝར་བྱས་ནས་2393་ཞེས་སྙིང་ཐག་པ་ཐུགས་རྗེ་གནང་ལབ་ཡ་ཡིན། ཚེ་རིང་དབྱངས་ཅན་ལན་ཌན་ནས་རེད་ཤག་ཨ་ནི་པའུན་སྒོར་མོ་20་བཏང་ཤག་འདུག་བྱས་ནས་2393་ཅིག་ཆགས་ཤག་རྒྱ་གར་ལ། ཨ་ནི་སྙིང་ཐག་པ་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་བསྟན་འཛིན་འཆི་མེད་ལན་ཌན་ནས་རེད་ཤག་འདུག་བྱས་ནས་པའུན་སྒོར་མོ་50་བཏང་ཤག་འདུག་བྱས་ནས་རྒྱ་གར་ལ་ཀོན་ཝར་བྱས་ནས་5982་ཆགས་ཤག་སྙིང་ཐག་པ་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་བཟང་མོ་རྒྱལ་མཚན་མོ་རང་ལ་specially thank you so much། ཨ་ནི་འདུག་བྱས་ནས་ལན་ཌན་ནས་རེད་ཤག་འདུག་བྱས་ནས་ནི་པའུན་སྒོར་མོ་151.22་བཏང་ཤག་འདུག་བྱས་ནས་ནི་རྒྱ་གར་ལ་ཀོན་ཝར་བྱས་ནས་18093་འདུག་བྱས་ནས་ནི་རག་འདུག་སྙིང་ཐག་པ་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་ག་ལབ་དགོས་རེད། རྒྱ་གར་ཊོ་ཊལ་ད་ངས་འདི་ངས་ཆ་ཚང་ཞིག་ངས་ལབ་ཚར་ར། ད་ཊོ་ཊལ་ང་ལག་པ་ལ་དངུལ་101034་ཅིག་ང་ལ་ཊོ་ཊལ་རག་སོང་ར། ད་འདི་བསྟན་འཛིན་སྒྲོལ་མ་ལགས་ཀྱིས་འདུག་བྱས་ནས་ང་ལ་ཇི་པེ་བཏང་སོང་། ཨ་ནི་མོ་རང་གིས་འདུག་བྱས་ནས་ང་ལ་འབྲེལ་བ་བྱས་བྱས་འོ་ནི་བྱས་སོང་ར། ཨ་ནི་མོ་རང་གི་ཨ་ཅག་གིས་འདུག་བྱས་ནས་ཕ་ནས་ཌོ་ནེ་ཤན་ཀ་ལེག་བྱས་རེད་ཟེར། ཨ་ཅག་བཟང་མོ་གིས་འདུག་བྱས་ནས། ཨ་ནི་ཨ་ཅག་བཟང་མོ་ལགས་ལ་སྙིང་ཐག་པ་ག་ལབ་དགོས་རེད་ཐུགས་རྗེ་གནང་ལབ་ཡ་ཡིན། འོ་འདི་ཡིན། ཨ་ནི་ཚང་མ་ལོ་ལ་འདི་ད་ག་ལབ་དགོས་རེད། ངེད་ཀྱི་འདི་ག་ལབ་དགོས་རེད་ཆ་ཚང་ཅིག་ངས་མགོ་ནས་ཀློག་ཡོད་ར་རྣམ་པ་ཚོ། འདི་ངའི་བི་ཌི་ཡོ་འདི་ནང་ལོགས་ལ་ནི་by mistake ངེད་ཀྱི་ཀློག་སྟངས་ལ་དེ་ཞིག་ག་ལབ་དགོས་རེད། ང་རང་ཚོ་ཡོད་པའུན་སི་དེ་ཡིན་ཡུ་རོ་བ་ལ་ཀློག་འདུག་ར། རྣམ་པ་ཚོ་དགོངས་འགལ་ཁྱོན་ནས་མ་བཟོ་རོགས་གནང་ལབ་ཡ་ཡིན། དེ་ག་རང་ཡིན། ཨ་ནི་ང་གཞན་པ་ལས་ཀ་པོ་ར་གཙང་མ་གཙང་རྐྱང་བྱེད་ཀྱི་ཡོད། རྣམ་པ་ཚོ་ག་ཡིན་ནི་གི་འོ་འདི་ལ་དོགས་པ་མ་སྐྱེ་རོགས་གནང་ལབ་ཡ་ཡིན། དེ་ག་རང་ཡིན་རྣམ་པ་ཚོ། ཨ་ནི་མཉམ་དུ་མཉམ་དུ་ལ་ཨ་ནི་འདུག་འདི་མཉམ་དུ་མཉམ་དུ་ལ་ངེད་ཀྱི་ཇོ་ཡིན་ཅིག་བྱེད་འོ་སོང་ཟེར། ཨ་ནི་ང་རང་ཚོ་ག་ལབ་དགོས་རེད། next Friday ལ་འདུག་བྱས་ནས་ང་ཚོ་གཞས་ད་ང་ཚོ་ད་background dancer རེད་ཡ། ཨ་ནི་གཞས་བཏང་མཁན་མེན་འདི་ཀྲིས་ཊོ་བསོད་ནམས་རེད། ཨ་ནི་ཁོ་རང་གི་ཅེ་ནལ་ངས་འདུག་སེ་བ་ལ་བཞག་འོ་རྣམ་པ་ཚོ། ཀྲིས་ཊོ་བསོད་ནམས་ལབ་ནས་ཡོད་རེད། ཨ་ནི་ཁོ་ཅེ་ནལ་ནང་ལོགས་ལ་ཨ་ནི་next Friday ལ་འདུག་བྱས་ནས་ནི་ཨལ་བམ་ཌོབ་བྱེད་ཀྱི་རེད། རྣམ་པ་ཚོ་འདུག་བྱས་ནས་ཁ་ཐུག་ཐུག་ཅིག་དགའ་བོ་བྱེད་རོགས་ཨལ་བམ་དེ་ལ། དེ་ག་རང་ཡིན། ཨ་ནི་འདུག་མཉམ་དུ་མཉམ་དུ་ལ་ངེད་ཀྱི་ཨིན་སི་ཊ་གྷ་རམ་གལ་སྲིད་རྣམ་པ་ཚོ་གི་ཁོ་ཅིག་ཡུ་ཊུབ་མ་རག་རོགས་བྱེད་ཀྱི་ཡོད་ན། ངེད་ཀྱི་ཨིན་སི་ཊ་གྷ་རམ་ནང་ལོགས་ལ་ཕོ་ལོ་བྱེད་རོགས་གནང་། འདུག་སེ་ངས་བ་ལ་ཌོབ་བྱེད་འོ་ར་རྣམ་པ་ཚོ། ཨ་ནི་འོ་འདི་ཨིན་སི་ཊ་གྷ་རམ་དེ་ནང་ལོགས་ལ་ངེད་ཀྱི་ཁོ་ཡི་ཨལ་བམ་ག་དུས་ཌོབ་བྱེད་ཀྱི་ཡོད་ན་གི་འདུག་སེ་ངེད་ཀྱི་ཁོ་ལིང་དང་ཚུ་ངས་བཞག་འོ་ར་རྣམ་པ་ཚོ། འདི་ནང་འཛུལ་ཞུགས་རོགས་གནང་ར། དེ་ག་རང་ཡིན་རྣམ་པ་ཚོ། ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པར་ཤོག་ཨ་ནི་ཇེ་ཧིན། བོད་རྒྱལ་ལོ། ཚུར་ལྟ།